རྗེ་བཙུན་མི་ལ་རས་པའི་གི་ཁོ་རང་གི་རྣམ་ཐར་ནང་ལོགས་ལ་འདུག་བ། མགུར་ཆུ་གསེར་ཕྲེང་གི་གཞུག་དེ་ན། ངས་བླ་མ་མར་པའི་མདུན་ནས་གདམས་ངག་ཞུས་པ་དེ་ངས་ནམ་ཡང་འཕྲོ་བརླག་བཏང་མེད་ཟེར་གསུངས་འདུག་བ། ཁོང་གིས་འཕྲོ་བརླག་བཏང་མེད། དཀའ་སྤྱད་སྙིང་རུས་ཞེ་བཅད་ཀྱི་ཐོག་ནས་དཀའ་ལས་བརྒྱབ་བྱས་ནས་ངའི་སེམས་ལ་ཡང་ཉམས་ལེན་བྱས་ཡོད། དེའི་ཉམས་ལེན་བྱས་པ་དེ་ཡང་ད་ག་ཚོད་ཉམས་ལེན་བྱས་པ་མ་ཡིན་པར་རིན་ཆེན་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་རྗེ་བཙུན་མི་ལའི་མཚན་ཐོས་པ། རྗེ་བཙུན་མི་ལའི་རྣམ་ཐར་ཡིད་ལ་དྲན་པ། རྗེ་བཙུན་མི་ལའི་གི་གསུང་རབ་དེ་ཚོ་མཇལ་བ། རྣམ་ཐར་མཐོང་དང་ཐོས་དང་དྲན་པ་ཙམ་ཞིག་གིས་ཡང་དེ་ནི་རྗེ་བཙུན་མི་ལ་རས་པའི་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ནས་ཨ་ནི་རང་རྒྱུད་ལ་ཡང་ཆོས་རྣམ་དག་ཅིག་སྐྱེ་ཐུབ་པའི་གི་སྨོན་ལམ་གནང་གི་ཡོད་གསུངས་འདུག་བ། དུས་རྒྱུན་ཚང་མས་མགུར་གནང་གི་ཡོད་རེད་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་བྱས་པའི། གེགས་དང་གོལ་ས་མི་འབྱུང་ཤོག་ཟེར་གསུངས་འདུག་བ། མ་འོངས་གང་ཟག་ཐམས་ཅད་ཀྱིས་ཟེར་དུས་ང་རང་ཚོ་རེད། རྗེ་བཙུན་མི་ལ་རས་པའི་སྐུ་བཟོ། རྗེ་བཙུན་མི་ལ་རས་པའི་གི་སྲས་མཁར་དགུ་ཐོག་བཞེངས། ད་མང་པོ་འདུག་བ། དེང་སང་སྲས་མཁར་དགུ་ཐོག་བཞེངས་མཁན་མང་པོ་ཡོད་རེད། ད་སྔོན་མ་སྲས་མཁར་དགུ་ཐོག་བཞེངས་མཁན་དེ་ཚོ་རེད་དེ་དཀའ་ལས་བརྒྱབ་ནས་བཞེངས་པ་རེད། མི་ལ་རས་པའི་གི་བླ་མའི་གི་བཀའ་མ་གཅོག་པ་བྱས་ནས་སྙིང་རུས་དང་སྡུག་རུས་བྱས་ནས་གང་ལྟར་ལུས་སྲོག་རྡུལ་དུ་བརླག་བྱས་ནས་དཀའ་སྤྱད་སྙིང་རུས་བྱས་ནས་བཞེངས་པ་རེད། ད་དེང་སང་དངུལ་བཟོ་ས་རེད། རེད་བ། དངུལ་བཟོ་ཡ་ཆེད་དུ་ལ་འོ་དེ་ནི་བཀའ་དེ་བཞེངས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་བྱས་ན་ཆོས་དང་མཐུན་པ་འགྲིག་གི་ཡོད་མ་རེད། ངས་རྟག་པར་ཟེར་གྱི་ཡོད། སྤྱིར་བཏང་དེ་བཞེངས་མཁན་ཚོ་དགོངས་པ་དེ་ཚོམ་གྱི་ཡོད་འགྲོ་ང་ལ། ཡིན་ན་ང་གསུང་རབ་དགོངས་འགྲེལ་དཔང་བཙུགས་བྱས་ནས་སྐད་ཆ་བཤད་ཀྱི་ཡོད། ད་ནི་དེ་མ་གཏོགས་འཇིག་རྟེན་ངོ་སྲུང་ཐོག་ནས་ངས་སྐད་ཆ་བཤད་ཤེས་ཀྱི་མེད། དེ་འདྲ་ཡིན་དུས་དེ་བླ་མ་གོང་མ་ཚོ་གིས་དཀའ་ལས་བརྒྱབ་བྱས་ནས་ང་རང་ཚོ་ལ་གདམས་ངག་རེད། སྲས་མཁར་དགུ་ཐོག་ཟེར་ཡ་དེ་ཕར་བལྟས་ན་སྲས་མཁར་དགུ་ཐོག་རེད་དེ་བསམ་བློ་ཞིབ་ལྟ་བྱས་ཐུབ་ན་དེ་གདམས་ངག་ཆགས་བསྡད་ཡོད་རེད། རེད་དོ། སྙིང་རུས་བྱེད་སྟངས་བསླབ་ཀྱི་ཡོད་རེད། སྡུག་རུས་བྱེད་སྟངས་བཤད་ཀྱི་ཡོད་རེད། དཀའ་སྤྱད་བྱེད་སྟངས་བཤད་ཀྱི་ཡོད་རེད། ཆོས་བྱེད་སྟངས་འདི་འདྲ་ཞིག་བྱེད་དགོས་རེད། བླ་མའི་བཀའ་བཅག་ཡ་ཉན་གྱི་མ་རེད། སྡིག་སྒྲིབ་སྦྱོང་ཡ་ལ་དཀའ་བ་སྤྱད་དགོས་རེད། དཀའ་བ་སྤྱད་སྟངས་དེ་འདི་འདྲ་ཞིག་གི་ཐོག་ནས་སྤྱད་དགོས་རེད། མེ་ཤིང་གིས་བཟོས་པ་ནི་མ་རེད། འཕྲུལ་ཆས་ཀྱིས་བཟོས་པ་ནི་མ་རེད། རྒྱབ་ལ་ཡང་འདུག་ཟེར་ནས་ས་རྡོ་དེ་ཚོ་རེ་རེ་བཞིན་དུ་ཚུར་དབོར། སྡུག་པོ་བཏང་ནས་ཡང་ཕར་བཅད། ག་འདྲ་ཞིག་བྱེད་འདུག་ན་འདུག་བ། དེ་འདྲ་བྱེད་ཡ་དེ་ད་དེ་འདྲའི་གི་དཀའ་སྤྱད་སྙིང་རུས་ཞེ་བཅད་བྱས་ཡོང་དུས་མངའ་བདག་མར་པ་ལོ་ཙཱ་བ་ཁོ་རང་ཡང་ཨ་ཙི་དེ་འདྲ་གི་སྐྱེས་བུ་དམ་པ་ཞིག་འདུག་བླ་མའི་གང་གསུང་གི་བཀའ་མ་གཅོག་པ་དེ་འདྲ་ཞིག་འདུག་དགོངས་ནས་ལྐོག་ལ་དེ་ནི་སྤྱན་ཆབ་ཤོར་བའི་གི་རྣམ་ཐར་ཡང་འདུག་བ། འོ་དེ་འདྲ་ཡིན་དུས་ད་ཆོས་གདམས་ངག་ལ་སྙིང་རུས་ཟེར་ཡ་དེ་ལྐུགས་པ་ཨུ་ཚུགས་བྱས་ནས་བྱེད་བསྡད་ཡ་གཅིག་པུ་མ་ཡིན་པ། སྤྲོ་བ། དད་པ། མོས་པ། ཡིད་ཆེས། ད་དེ་འདྲ་གཅིག་གི་ཐོག་ནས་ང་ཚོ་གི་བླ་མ་གོང་མ་ཚོ་གི་རྣམ་ཐར་དེ་རེད་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན་ཟེར་བའི་སྐབས་སུ་ལ་དཀའ་ལས་ཁག་པོ་ཞིག་ཡོད་པ་ཅིག་ཁོ་རང་གིས་མཁྱེན་འདུག་བ། ནུས་སྲིད་ན་ཟེར་དུས་ཕལ་ཆེར་སྒོམ་གྱི་མ་རེད་གསུངས་ཡོད་རེད། ད་སྒོམ་ད་སྒོམ་ས་མ་རེད། ཡིན་ན་གལ་སྲིད་བརྒྱ་ལ་རེ་འགའ་བ་ཅིག་གིས་བསྒོམ་པ་ཡིན་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པས་ཁོང་གིས་དཀའ་ལས་བརྒྱབ་བཞག་པ་དེ་ཁྱེད་རང་ཚོའི་དོན་དག་ལ་ཡིན་ད་གསུང་གི་ཡོད་རེད། ངས་དཀའ་བ་སྤྱད་པ་དེ་སེམས་ཅན་ཁྱེད་རང་ཚོའི་དོན་དག་ཡིན། ཁྱེད་རང་ཚོ་གིས་སྒྲུབ་ནུས་སྒོམ་ནུས། ཉམས་སུ་ལེན་ནུས་ན་ངས་སྨོན་ལམ་བརྒྱབ་བཞག་ཡོད། ངས་སྨོན་ལམ་བཏབ་བཞག་ཡོད། འགྲོ་བའི་དོན་ལ་ཕན་པའི་གི་ཆེད་དུ་ངས་སྨོན་ལམ་བསླུ་བ་མེད་པ་ཞིག་བཏབ་ཡོད། སྨོན་ལམ་དེ་གཤའ་མ་ཞིག་བཏབ་ཡོད། སྨོན་ལམ་གཤའ་མ་བཏབ་པ་དེ་ངའི་བར་དཔང་དེ་སུ་ཡོད་ཟེར་ན་དཔང་པོ། ང་ཚོ་དུས་ཡིན་ན་དཀོན་མཆོག་གསུམ་དཔང་བཙུགས་འདྲ་ཟེར་ག་ཅིག་འདུག་བ། མནའ་སྐྱེལ། འོ་ད་ཁོང་གིས་དཔང་བཙུགས་ཡ་དེ་ག་རེ་དཔང་བཙུགས་ཡོད་ཟེར་ན་ཁོང་གིས་དཀའ་བ་སྤྱད་བཞག་པ་དེ་ལ་དཔང་བཙུགས་ཡོད། ཁོང་གིས་ཆོས་ལ་སྙིང་རུས་བྱས་པ་དང་གདམས་ངག་ལ་ཉམས་ལེན་བྱས་པ་དེ་ཁོང་གིས་ཁ་ཞེ་མེད་པ་དགེ་སྦྱོར་ཁ་ཞེ་མེད་པའི་ཐོག་ནས་ཉམས་ལེན་བྱས་པ་དེ་དཔང་པོ་ཡིན། དེ་ཁྱེད་རང་ཚོ་གིས་ཉམས་ལེན་ང་དང་ང་འདྲ་བ་བྱེད་ཐུབ་ན་ཁྱེད་རང་ཚོ་གི་རྒྱུད་ལ་ངས་དཀའ་སྤྱད་བྱས་པའི་བྱིན་རླབས་དེ་འཇུག་གི་རེད། དེ་འཇུག་པ་ཡིན་ན་རྟོགས་པ་ང་དང་མཉམ་པ། ཉམས་ལེན་ང་དང་འདྲ་བ་ཅིག་ཁྱེད་རང་ཚོ་ཡོང་ཐུབ་ཀྱི་རེད་ཟེར་ནས་དབུ་མནའ་བཞེས་པ་རེད། ཡང་ཐུབ་བ། འོ་དེ་རེད། ད་དེ་ཤོ་ལོ་ཀ་གཅིག་དེ་གདམས་ངག་ཆགས་བསྡད་ཡོད་རེད་མ་གཏོགས་དེ་དེ་ག་མགུར་འཐེན་ཡ་སྐད་ཆ་གཅིག་པུ་མ་རེད། ང་ཚོས་དུས་རྒྱུན་གདངས་སྙན་པོ་ཞིག་འཐེན་པའི་སྐབས་སུ་མིག་ཆུ་བཏང་མིག་ཆུ་བཏང་ལྟ་ཡ་གང་ཡོད་མ་རེད། གདངས་སྙན་པོ་བྱས་ན་ཚང་མ་ངུ་བཞག་གི་རེད། དེ་ཧ་ལས་གང་མི་འདུག་མི་སྲིད། རོལ་དབྱངས་སྙན་པོ་ཞིག་འཐེན་ནས་རོལ་ཆ་སྙན་པོ་ཞིག་བཏང་དེ་མཉམ་དུ་གླུ་ཞིག་བཏང་དེ་ཚང་མ་ངུ་བཞག་རེད། དེ་དད་པ་རེད་མ་རེད་བ། དེ་ག་ས་གླུ་ལ་ཆགས་པ་ཟེར་རེད། དེ་དད་པ་རེད་བ། དེ་ལ་སྙན་པོ་གང་མ་རེད། ད་ཡིན་ན་ང་ཚོ་དེ་མ་རེད། ད་ང་ཚོ་གླུ་བཏང་ན་འདྲ་མ་བཏང་ན་འདྲ་གང་ལྟར་ཤོ་ལོ་ཀ་དེ་གི་དོན་དག་དེ་དགོས་ཀྱི་ཡོད་རེད། ཤུགས་དེ་དེ་རེད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་འོ་དེ་རེད། ད་དེ་ཤོ་ལོ་ཀ་དེ་གདམས་ངག་གེགས་དང་གོལ་ས་ཡོང་གི་མ་རེད་གསུངས་འདུག་བ། གེགས་དང་གོལ་ས་ཟེར་ཡ་དེ་ག་རེད། གེགས་ཟེར་ཡ་དེ་ནང་གི་བར་ཆད་རེད། གོལ་ས་ཟེར་ཡ་དེ་ཕྱི་ཡི་བར་ཆད་རེད། ཕྱི་ནང་གི་བར་ཆད་གཉིས་ཀ་ཡོང་གི་མ་རེད་གསུངས་ཡོད་རེད། དེ་ཚིག་འགྲེལ་བཤད་དེ་རྒྱག་དགོས་རེད། ད་བླ་མ་གོང་མ་ཚོ་གིས་དེ་འདྲ་མགུར་འགྲེལ་བཤད་གནང་གི་འདུག་བ། ལྷག་པར་དུ་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་གིས་ད་ལན་གཅིག་ཙམ་མ་ཡིན་པར་མགུར་མང་པོ་བཀའ་ཁྲིད་ཞུ་མྱོང་། ལན་གཅིག་ཙམ་མ་རེད། ལོ་མང་པོ་གཅིག་ལ་ཡ་བཀའ་དྲིན་ཆེན་པོ་ཞེ་དྲག་རེད། མགུར་དེ་ཚོ་བློ་ལ་བཟུང་བཅུག་ རྒྱུགས་ལེན། འོ་མཚམས་མཚམས་ལ་ཡང་མགུར་མཉམ་དུ་འཐེན། འོ་དེ་འདྲ་བྱས། དེ་ནས་ཡང་དེ་དང་མཉམ་དུ་རིན་པོ་ཆེ་ཁོ་རང་གིས་ཡང་རྩོམ་གཅིག་བསྐྱོན། དེའི་བློ་ལ་བཟུང་བཅུག་དེ་འདྲ་བྱས་ནས། མི་ལ་རས་པའི་གི་མགུར་ལ་ཡ་ཅིག་སོ་སོ་ད་ལྟ་བག་ཆགས་ཨེན་ཙམ་ཡོད་པ་དེ་ཁོང་དེ་གི་ཐུགས་རྗེ་རེད། དེ་འདྲ་ཡིན་དུས་མི་ལ་རས་པའི་མགུར་དེ་ཚོ་བྲིས་ཏེ་ང་ཚོ་དུས་རྒྱུན་ད་མི་ལ་རས་པའི་མགུར་ཟེར་དུས་མི་ལའི་རྣམ་ཐར་རེད་ཟེར་ཞེ་པོ་ཅིག་བརྩི་གི་ཡོད་མ་རེད། ཡིན་ན་ཡང་མི་ལའི་མགུར་དེ་ཚོ་རིམ་པས་བཞིན་དུ་ལྟ་གི་ཡིན་ན། སྤྱིར་བཏང་ད་རྣལ་འབྱོར་བདེ་བ་12་ཟེར་ཡ་འདྲ་བོ་དང་། ངེས་དོན་རྫོགས་པ་ལྔ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་རྣལ་འབྱོར་བདེ་བ་13་ཟེར་ཡ་འདྲ་བོ། འོ་དེ་ནང་ལ་མང་པོ་ཞིག་འདུག་བ། འོ་དེ་འདྲའི་གི་རིམ་པ་དེ་ཚོ་བྲིས་ཚང་མ་དེ་ཉམས་ལེན་ནང་དུ་ཟིན་ནས་ལྟ་བ་ལ་སྦྱར། སྒོམ་པ་ལ་སྦྱར། སྤྱོད་པ་ལ་སྦྱར་ནས་དེ་འདྲའི་མ་གསུངས་བཞག་པ་ཤ་སྟག་རེད། དེ་ཡང་མཁས་པ་ཐམས་ཅད་ཀྱིས་སྦྱོང་བརྡར་བྱས་ནས་བཤད་བཞག་པ་ལྟ་བུ་ཡང་མ་རེད། རང་བཞིན་གྱིས་ཁོ་རང་མྱོང་བའི་སྟོབས་ཀྱིས་གོམས་པའི་སྟོབས་ཀྱིས་མ་གསུངས་ཡོང་བ་དེ་འདྲ་བཟོས་འདུག་བ། དེ་འདྲ་ཡིན་དུས་ང་ཚོས་དེ་གི་ཐོག་ལ་ཡང་བསམ་བློ་ནན་ཏན་ཞིག་བྱས་ན། མདོར་ན་འཕྲོས་ས་དེ་ད་ལྟ་འདི་ནས་འཕྲོས་པ་རེད། སྐྱབས་འགྲོ་ནས་མ་དེ་འཕྲོས་པ་རེད། མདོར་ན་དེ་དག་ཐམས་ཅད་དེ་རྩ་བ་སྐྱབས་འགྲོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཇོ་བོ་བཀའ་གདམས་པའི་གི་ལྷ་མང་པོ་བསྟེན་དགོས་ཀྱི་མ་རེད་གསུང་ཡ་དེ་དེ་རེད། ད་ལྷ་མང་པོ་ཞིག་ལ་བསྟེན་དགོས་ཡ་ད་ང་ཚོ་དེ་འདྲ་འདུག་བ། ཅིག་གི་ད་ཅིག་གི་ན་ཚ་བྱུང་ན་སངས་རྒྱས་སྨན་བླ་མ་གཏོགས་གཞན་སུ་ལ་སྐྱབས་ཞུ་ས་མེད་པ་འདྲ་བོ། རེད་དོ། དེ་ནས་ད་ག་ནང་བཞིན་གྱི་གཅིག་གི་བར་ཆད་བྱུང་ན་རྡོ་རྗེ་གྲོ་ལོད་ལམ་སང་སྒྲུབ་དགོས་ཡ་འདྲ་བོ། མཆེ་བ་གཙིགས་དེ་ངན་ཨམ་གཙིགས་བསྡམས་དེ་ངན་ཅིག་ཡོད་ན་ཕལ་ཆེར་དེ་གིས་སྐྱོབ་འགྲོ་བའི་བཟོ་འདྲ་བསམ་བློ་བཏང་དེ་ངན། དེ་ནས་གཅིག་གི་ན་གི་འདུག་ཟེར་ན་འོ་ཁྱོད་རང་སྐྱབས་འགྲོ་བསགས་ཤོག་ཟེར་ན་དེ་ད་ལྟ་འདྲ་ཆགས་པོ་བྱུང་མ་སོང་བསམ་ས་འདྲ་བོ་ཡོང་གི་འདུག་བ། ན་བའི་སྐབས་སུ་ལ་ཨོམ་བེ་གང་ཚེ་བེ་གང་ཚེ་ཟ་དགོས་མ་གཏོགས་མུ་ནི་མུ་ནི་ག་རེ་ཕན་བསམ་ས་འདྲ་བོ་ཅིག་འོ་དེ་རེད་དོ། དེ་ནས་ཅ་ལག་རྐུ་མ་ཤོར་སོང་ཟེར་ན་དེ་ནས་ལམ་སང་རྡོ་རྗེ་གྲོ་ལོད་བསགས་དགོས་ཡ་འདྲ་བོ། རྡོ་རྗེ་གྲོ་ལོད་དེ་རྐུ་མ་ཟིན་ག་འགྲོ་གི་རེད་བསམ་ས་འདྲ་བོ་དེ་འདྲ་འདུག་བ། བསམ་བློ་ནང་ལ། ང་ཚོ་དེ་ཡོད་རེད་ད། བསམ་བློ་ནང་ཁྱད་མཚར་ཡོད་རེད། མང་ཆེ་བ་བསམ་བློ་དེ་འདུག་བ། དེ་ནས་རྡོ་རྗེ་ཕུར་པ་སྒྲུབ་དགོས་ཡ་རེད་བ། ཕུར་པ་དེ་གང་འཚམ་ཅིག་ལ་ཕར་ཇག་པ་རྐུ་མ་དེད་ག་འགྲོ་གི་ཡོད་པའི་བཟོ་འདྲ། འོ་དེ་འདྲའི་བསམ་བློ་ཅིག་བཏང་ནས་ཡེ་ཤེས་པའི་ལྷ་ཐམས་ཅད་དེ་ཡང་འཇིག་རྟེན་པའི་ལྷ་རེད་བསམ་བསམ་འདྲ་བོ་བསམ་བློ་ཅིག་བཏང་། འོ་དེ་འདྲ་ཅིག་དེ་ང་རང་ལ་ཡ་ཅིག་གི་ལུས་ངག་གི་ཐོག་ནས་ཁ་མ་ཉེས་ཁ་གཡོག་བྱེད་མཁན་ཅིག་ཡོད་ན་ད་དེ་ཤི་འགྲོ་བ་ཤོག་ད་དེ་ཤི་འགྲོ་བ་ཤོག་དེ་ནས་མ་ཡེ་མ་ཡེ་ལྷ་ཆེན་པོ། མ་ཡེ་མ་ཡེ་དཔལ་ཆེན་པོ་ཟེར་བ་ལིང་ཁ་ཤས་ཅིག་ཡར་བཞག་མ་གཏོར་ཁ་ཤས་ཅིག་ཡར་བཞག་དེ་ང་རང་གིས་ནི་ཟ་ལོ་གི་མ་རེད། ཡིན་ན་བེར་ནག་ཅན་གྱིས་བཞེས་ཀྱི་རེད་བསམ་བསྡད་ཀྱི་འདུག་བ། འོ་དེ་རེད། རྩམ་པ་ཡ་རན་ཡག་ཚེ་ང་རང་པགས་ཟ་ཚར་རེད། མར་ཡ་རན་ཡག་ཚེ་སོ་སོས་ཟས་ཚར་རེད། ད་དྲི་མ་ཡོད་པ། རུལ་བསྡད་པ། ལྒང་བུ་བརྒྱབ་བསྡད་མཁན་དེ་ཨ་ནི་གཏོར་མ་ར་ཞིག་བཅའ། དེ་ལ་ཡུལ་འདྲ་བོ་ཏོག་ཙམ་བཤད། འོ་དེ་འདྲ་བྱས་ད་དེ་ཚོ། འོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་གསལ་པོ་ཡོད་རེད། ཧ་ཅང་གི་གསལ་པོ་ཡོད་རེད། ལམ་རིམ་སྤྱི་བཏང་གི་ད་ལྟ་རྗེས་ཀྱི་ལམ་རིམ་དེ་ཚོ་ནང་ལོགས་ལ་ཡང་ཧ་ཅང་གི་བྱིན་རླབས་ཆེ་བ། དེ་ནས་ཆོས་ཆེ་བ་ནུས་པ་ཆེ་བ་མང་པོ་ཡོད་རེད། རྗེས་ཀྱི་ལམ་རིམ་དེ་ཚོ་ནང་ལ་ཡང་། དེ་ནས་ལྷག་པར་དུ་ད་ཀུན་བཟང་བླ་མའི་ཞལ་ལུང་དང་དྭགས་པོ་ཐར་རྒྱན་དེ་ཚོ་ནང་ལ་གསལ་པོ་འདུག་བ། ལམ་རིམ་གྱི་དེ་ཚོ། འོ་མདོར་ན། ད་སྡོམ་རྒྱག་ཡོང་ན་ད། མདོར་ན། ཨིན་ཇི་སྐད་དུ་མ་སོང་ན་ཀོན་ཀུ་ལུ་ཤན། ད་དེ་ག་རེ་ཟེར་ན་མདོར་ན་ད་ང་ཚོའི་ཉམས་ལེན་དེ་བྱེད་དགོས་ཀྱི་འདུག་ཉམས་ལེན་དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་ན་དཔེ་ཆ་ནང་ལ་གསུངས་པ་ལྟར་དུ་ང་ཚོའི་ཉམས་ལེན་དེ་སེམས་རྒྱུད་ལ་ཡར་ཚུར་སྦྱར་དགོས་ཀྱི་འདུག་ཁ་ནས་གཅིག་རེད་གཉིས་རེད་ཟེར་ན་མང་པོ་བཤད་བསྡད་པ་དེ་དུས་ཚོད་འཕྲོ་བརླག་རེད་ཤག་རང་ཡང་དུས་ཚོད་འཕྲོ་བརླག་རེད། མི་ཡང་མགོ་སྐོར་བཏང་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་མདོར་ན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དགེ་སྦྱོར་རྣམ་དག་ཞིག་བྱེད་དགོས་ཀྱི་འདུག་དེ་བྱེད་ཡ་ལ་ཨ་ནི་དཔེ་ཆ་དེ་ཚོའི་ནང་ལ་ལྷག་པར་དུ་ལམ་རིམ་དང་ད་དེ་ཚོའི་ནང་ལ་མན་ངག་དེ་ཚོའི་ནང་ལ་གསུངས་བཞག་པའི་སྐྱབས་འགྲོ་བྱེད་སྟངས། བྱང་ཆུབ་ཀྱི་སེམས་སྒོམ་སྟངས། ལྟ་སྒོམ་སྤྱོད་པ་ལ་བསླབ་ཚུལ། ཉི་མ་རེ་རེ་བཞིན་དུ་བསམ་བློའི་འདུ་ཤེས་ག་རེ་ཞིག་བསྐྱེད་དགོས་ཀྱི་ཡོད་པ། ལག་ལེན་དེ་ཚོ་མདོར་ན་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆོད་དེ་ལ་ཡང་ཆོས་དང་མཐུན་པ་ཅིག་གི་གོམ་པ་ཅིག་སྤོ་དགོས་ཀྱི་འདུག་ཆོས་དང་མཐུན་པའི་གོམ་པ་ཅིག་སྤོ་མ་ཐུབ་ན་ད་ལྟ་བར་དུ་ལ་ཡང་བླ་མ་བསྟེན་ཡིན་ཉམས་ལེན་བྱེད་ཟེར་བ་དེ་འཕྲོ་བརླག་རེད་ཤག་སང་ཉིན་མགོ་དེ་སྔས་མགོ་ལ་སླེབས་པའི་སྐབས་སུ་ཕྱི་དྲགས་པ་རེད། དེ་རེད་བ། ཕྱི་དྲགས་པ་ད་སུ་ཡིན་ན་ཡང་ཤི་བ་ལ་སྐྲག་གི་འདུག་བ། ཤི་བ་ང་ཡང་སྐྲག་གི་ཡོད། དེ་ལྟར་རེད་བ། ཚང་མ་སྐྲག་བསྡད་ཀྱི་ཡོད་རེད། ཤི་བ་ལ་སྐྲག་གི་ཡོད་རེད། མ་ཤི་བའི་དོན་དག་ལ་ཡང་རིམ་གྲོ་སྒྲུབ་ཀྱི་ཡོད་རེད། གསོལ་ཁ་འདོན་གྱི་ཡོད་རེད། ད་བར་ཆད་ཟློག་ཡ་ཆེད་དུ་ལ་ཡང་རིམ་གྲོ་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་དངོས་སུ་སླེབས་ཡོང་པའི་སྐབས་སུ་ད་ལྟ་རང་གིས་ཆོས་ཤིག་བསྒྲུབས་ཡོད་ན་དེས་ཕན་གྱི་རེད་མ་གཏོགས་སུ་ཡིས་སྐྱོབ་ཀྱི་མ་རེད། སུས་ཀྱང་མགོན་གྱི་མ་རེད། རང་གིས་རང་སྐྱོབ་དགོས་པ་རེད། རེད་འདུག་ག་འོ་དེ་རེད། དེ་འདྲ་ཡིན་དུས་ད་འདི་འབྲས་བུ་མཆོག་འདོད་ན་དེ་ནས་སྐྱབས་འགྲོ་གི་སེམས་དེ་མ་བརྗེད་པ་བྱས་ནས་དུས་ད་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སྐྱབས་སུ་མཆི་དགོས་ཀྱི་འདུག་དེ་སྐྱབས་སུ་མཆི་བ་ཡིན་ན་དེ་ལ་བརྟེན་ནས་ད་ནི་རིན་ཆེན་བྱང་ཆུབ་ཀྱི་སེམས་ཡང་སྐྱེ་ཐུབ་ཀྱི་རེད། དེ་ལ་བརྟེན་ནས་ལམ་གོང་མའི་ཡོན་ཏན་ཐམས་ཅད་སྐྱེ་ཐུབ་ཀྱི་རེད་ཟེར་ནས་ད་འདི་ནང་ལ་ཡང་སློབ་དཔོན་པདྨའི་ཞལ་གྱི་ལུང་དྲངས་བྱས་ནས་སློབ་དཔོན་ལ་ཡང་ཇོ་མོས་ཀྱིས་ཡར་ཞུས། དེ་ནས་འདི་ནས་མར་གསུངས། ཉམས་ལེན་བྱེད་སྟངས་རིམ་པ་དེ་ཚོ་ཚང་མ་དེ་འདི་ནང་ལ་གསུངས་འདུག་བ། ཞུ་ལན་ཟེར་འདི་དཔེ་ཆ་ཁོ་རང་ལ་ཡང་ཞུ་ལན་ཟེར་ཡོད་རེད། འདི་ཞུ་ལན་འདི་གཙོ་བོ་ཡོ་ག་གསུམ་གྱི་འདི་བླ་མ་ཉང་གི་དམར་ཁྲིད་ནང་ལ་ཡོད་རེད། འོ་ཐུགས་སྲས་ད་མང་པོ་ཞུ་ཡ་ཁ་མེད། ད་སྐད་ཆ་རྡོག་རྡོག་དེ་ག་རང་ཡིན། ད་འདིའི་ཚིག་དེ་མདོ།